ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་གིས་རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཁྲིམས་ཀྱི་དབང་སྒྱུར་ལ་ཡ་རྟོག་ཞིབ་གནང་མཁན་གྱི་ཆེས་མཐོའི་ལྷན་ཚོགས་ཀྱིས་ཕྱི་ཟླ་12པའི་ཚེས་5རེས་གཟའ་ཕུར་བུའི་ཉིན་མོ་དེ་ལ་ཡ་དེ་གྲོས་ཚོགས་ཀྱི་རེ་བན་ཚོགས་ཁང་གི་ནང་ལ་གསན་ཞིབ་ལྷན་ཚོགས་ཅིག་ཚོགས་གནང་སོང་། གསན་ཞིབ་ལྷན་ཚོགས་དེ་ཨ་ནི་རྒྱ་ནག་དམར་པོའི་གཞུང་གིས་བོད་དང་ཤིན་ཅང་སོག་པོ་དེ་མིན་གྱི་མི་རིགས་ཁག་གི་སྐད་ཡིག་དང་ཨ་ནི་ལོ་རྒྱུས་ལ་འཁྱོག་བཤད་བྱེད་པ་དང་རྩ་མེད་བཟོ་ཡས་ཀྱི་ཐབས་ཇུས་བཏིང་བཞིན་པ་དེ་ལ་ཡ་ཨ་ནི་འགོག་ལན་དང་ཨ་ནི་གདོང་ལེན་ག་འདྲས་བྱེད་ཀྱི་ཡོད་མེད་སྐོར་རེད་ཤག་བྱས་ཙང་དེའི་ཐོག་ལ་ཡ་ཨ་ནི་ཞུ་སྙན་ཞུ་གཏུག་གནང་མཁན་གྱི་ཨ་ནི་དཔང་པོའི་མི་ལྔ་འདུས་པའི་དེ་ནང་ནས་གཅིག་ཨ་ནི་བོད་པའི་ད་ལྟ་སྨོན་ལམ་བོད་ཀྱི་ཚིག་མཛོད་ཁང་དང་སྨོན་ལམ་བརྡ་འཕྲིན་ཁང་གི་འགན་འཛིན་དགེ་བཤེས་ཌོག་ཊར་སྨོན་ལམ་ལགས་འདུག་གཅིག་བོད་ནང་ལོགས་ལ་ཁ་ཐུག་གི་གཅིག་ལག་པ་འཆང་ནས་ད་ཨ་རིའི་གཞུང་ནས་ག་ལ་ཁག་པོ་འདུག་གོ། ཡིན་ནའི་ད་ང་ཚོ་ཕྱི་ལོགས་ལ་བྱེད་དགོས་དུས་ཨ་ནི་དམིགས་བསལ་གྱི་ད་ང་ཚོ་ནུབ་ཕྱོགས་ལུང་པ་ལ་ད་བོད་པ་མང་པོ་ཅིག་སྤོ་འགྲོ་གི་ཡོད་དུས་ད་འདི་ཚོ་ལ་བོད་ཀྱི་སྐད་ཡིག་སྦྱང་ལ་ཁོ་མཐུན་རྐྱེན་སྒྲུབ་ཡ་དང་གཅིག་དམིགས་བསལ་གྱི་ཐོབ་ཐང་སྒྲུབ་ཅིག་སྤྲད་ཡ་དང་ད་འདི་ང་གཅིག་ཤོད་པ་ཡིན། གཉིས་པ་དེ་ད་ང་ཚོས་འཕྲུལ་ལས་ལས་ཀ་བྱེད་དགོས་དུས་ད་འཕྲུལ་ལས་ཀྱི་དེ་ཅ་ལག་མང་པོ་ཅིག་ང་ཚོ་དགོས་ཀྱི་ཡོད་རེད་པ། ཨ་ནི་འདི་ཚོའི་སྒང་ལ་ད་ང་ཚོ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཟེར་དོན་ཚན་འདི་གཉིས་ཤོད་རེད་ལགས། I think it'll increase. You know, I think the new government coming in here under President Trump will take, has ངའི་བསམ་པར་བོད་དོན་ཐོག་རྒྱབ་སྐྱོར་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ཅེས་གསུངས་བྱུང་། སྲིད་འཛིན་ཊམ་གྱི་སྲིད་གཞུང་གོང་མའི་སྐབས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐོག་དཔལ་འབྱོར་གྱི་དམ་དྲག་བཀག་སྡོམ་ལག་བསྟར་གནང་བ་དེ་དག་མུ་མཐུད་གནང་སྟེ་ད་དུང་བཀག་སྡོམ་མང་ཙམ་བྱེད་དགོས་ཀྱི་འདུག་ཅེས་ཁོང་གིས་གསུང་གི་འདུག་ལ། ཁོང་གི་ངོས་ནས་རྒྱ་ནག་ལ་དམིགས་བསལ་ཚོང་དོན་ཁྲལ་ཆག་གི་གནས་བབ་གནང་རྒྱུ་མིན་པའི་ཁྲིམས་འཆར་Permanent Normal Trade ཞེས་པ་ཞིག་བཏོན་གནང་ཡོད་པ་གསུངས་བྱུང་། དེའི་ནང་རྒྱ་ནག་ཐོག་དཔལ་འབྱོར་གྱི་དམ་དྲག་བཀག་སྡོམ་བྱ་དགོས་མིན་དེ་སླད་ཕྱིན་བོད་མི་ཚོར་སྡུག་སྦྱོང་བཏང་བ་ལ་སོགས་པའི་རྒྱ་ནག་གི་མི་རིགས་གཞན་ཚོའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་འབྲེལ་བ་བཏགས་ནས་རྒྱ་ནག་ཐོག་སྟངས་འཛིན་གནང་རྒྱུ་ཡིན་ཞེས་གསུངས་པ་དང་སྦྲགས། འཛམ་གླིང་འདིའི་སྟེང་རྒྱ་ནག་ནི་འགྲོ་བ་མིའི་ཐོབ་ཐང་དལ་བཤིག་གཏོང་མཁན་གྱི་རྒྱལ་ཁབ་སྡུག་ཤོས་དེ་ཡིན་པ་སྐུ་ཞབས་ཀྲིས་སི་མིཐ་གིས་འགྲེལ་བརྗོད་གནང་བྱུང་། ད་རེས་ཀྱི་གསན་ཞིབ་ལྷན་ཚོགས་དེ་ཨ་ནི་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད། གང་ཡིན་ཟེར་ན་ཨ་ནི་གསན་ཞིབ་ལྷན་ཚོགས་གནང་མཁན་གྱི་ཆེས་མཐོའི་ཨ་ནི་གྲོས་ཚོགས་དང་འཛིན་སྐྱོང་གི་ལྷན་ཚོགས་ཀྱི་དེའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ལྔ་དང་གྲོས་ཚོགས་འོག་མའི་འཐུས་མི་ལྔ། ད་ག་ནང་བཞིན་ཨ་རིའི་འཛིན་སྐྱོང་གི་ཆེས་མཐོའི་དཔོན་རིགས་ལྔ་བྱས་རྗེས་ནི་འདུག་སེ་ཚོགས་ཆུང་ཡིན་དུས་ནི་འདིའི་ཐོག་ལ་ཡ་ཞུ་གཏུག་གནང་མཁན་གྱི་དཔང་པོ་ཚོས་གསུངས་བཞག་པའི་གི་གནས་ལུགས་དེ་ཚོའི་ཐོག་ནས་ནི་གཞུང་གི་ད་ལྟ་སྲིད་བྱུས་བཀོད་སྒྲིག་གནང་ཡ་དང་འཆར་འགོད་གནང་ཡ་ལ་ཡ་ནི་ཐུགས་ཕན་གསོས་ཀྱི་ཡོད་པ་འདྲ། དེའི་ཐོག་ལ་ཡ་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྕམ་ཨ་ཛི་ར་ཛི་ཡ་ཆེད་ཕེབས་གནང་བཞག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་གི་མདུན་ནས་གསར་འགྱུར་འདིའི་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་དང་པར་ལེན་ཕྱོགས་སྒྲིག་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་རེད།